བཀྲ་ཤིས་བདེ་ལེགས། ང་འཕྲོད་བསྟེན་ལས་ཁུངས་ཀྱི་སྐོར་སྐྱོད་པ་སྨན་ཞབས་བསྟན་འཛིན་སྒྲོལ་དཀར་ཡིན། ཕྱི་ཟླ་8པའི་ཚེས་1ནས་ཚེས་7བར་དུ་འཛམ་གླིང་ནུ་གསོའི་སྲུང་བརྩི་ཞུ་གི་ཡོད་ཙང་། ཨ་ནི་དེ་རིང་ཨ་མ་ཕྲུ་གུ་ཞིག་ལ་འོ་མ་སྤྲད་བཞིན་པའི་སྐབས་ལ་ཨ་མའི་འོ་མ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་ཐོག་ལ་དོན་ཚན་གསུམ་ཐོག་ལ་ཞུ་ཡ་ཡིན། ཨ་ནི་དང་པོ་དེ་ཨ་མ་འོ་མ་ནང་ལོགས་འཛུལ་བ་དཀའ་ངལ་དེ། ཨ་མ་འོ་མ་ནང་ལོགས་འཛུལ་བ་དཀའ་ངལ་དེ་དཀའ་ངལ་དང་སུ་ལ་འཕྲད་ཀྱི་རེད་ན། ཨ་མ་ཕྲུ་གུ་དང་པོ་ཨ་མ་ཡོད་རེད་བ། ཕྲུ་གུ་དང་པོ་སྐྱེ་མཁན་ཨ་མ་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་རེད། ཨ་ནི་དེ་དུས་ཨ་མ་དེ་དོ་སྣང་བྱེད་དགོས་རེད། ཨ་མའི་ནུ་མ་རྩེ་དེ་ནང་ལོགས་འཛུལ་དེ་མིན་སོ་སོ་ད་ཧ་གོ་གི་རེད་བ། ཨ་ནི་དེ་དུས་མ་དཀའ་ངལ་ག་བྱེད་དགོས་ལབ་ན། ང་ཚོ་དཔེར་ན་ཆ་བཞག་ན་ལག་པའི་མཐེ་བོ་དང་མཛུབ་གུ་བར་ལ་སྣུམ་དེ་ཨ་ནི་ཀོ་ཀོ་ནཊ་ཨོ་ཡལ་དེ་འདྲ་བྱུགས་ནས་ཨ་ནི་ནུ་མ་རྩེ་དེ་ཕུར་ཕུར་བཏང་ཡ། ཉི་མ་གཅིག་ལ་ཐེངས་མ་གསུམ་བཞི་དེ་འདྲ་ཕུར་ཕུར་བཏང་ན་ཨ་ནི་ནུ་མ་རྩེ་དེ་ཚུར་ལ་ཡང་ཚུར་ལ་འདོན་ཡ་གི་ཐབས་ལམ་གཅིག་ཡོད་རེད་བ། ཨ་ནི་གལ་སྲིད་ཡང་ཕྲུ་གུ་སྐྱེས་མ་སྐྱེས་ཚར་བ་དང་ལ་ཡང་ཨ་མ་དེ་ལ་དཀའ་ངལ་དེ་རང་འཇགས་ཡོང་གི་རེད་ཁ་ཤས་རེད་བ། ཡོང་དུས་ཨ་ནི་རང་འཇགས་དེ་འདྲའི་མཛུབ་གུ་ནང་ལོགས་ལ་ཨ་ནི་ག་རེ་ཀོ་ཀོ་ནཊ་ཨོ་ཡལ་བྱུགས་ན་ཨ་ནི་ཕུར་ཕུར་བཏང་ནས་ཉི་མ་ལ་ཐེངས་མ་གསུམ་དེ་འདྲ་བྱས་ན་ཨ་ནི་དཀའ་ངལ་དེ་སེལ་གྱི་རེད་བ། ཨ་ནི་གསུམ་པ་དེ་ད་དེ་ལས་དཀའ་ངལ་དེ་མ་སེལ་བ་རེད་ཞེ་ན། ང་ཚོ་སྨན་ཁང་ནང་ལོགས་ལ་ཁབ་རག་གི་འདུག་བ། ཁབ་དཔེར་ན་ཆ་བཞག་ན་དེ་ཁབ་དེ་འདྲ་འདུག་བ། ཁབ་དེ་རེད་བ། དེ་ཁབ་རེད་བ། ཁབ་དེ་ང་ཚོ་གྲི་ག་འདྲ་ད་དེ་གཏུབ་ར། དེ་གཞུག་མ་དེ་གཏུབ་ར། གཏུབ་རེད། གཏུབ་ནས་ཨ་ནི་ང་ཚོ་གཏུབ་ནས་ག་འདྲ་བྱ་ཡི་ལབ་ན། གཏུབ་འདི་འདྲས་ཆགས་ཡི་ར། གཏུབ་འདི་འདྲས་ཆགས་ཡི་ར། གཏུབ་དུས་ཨ་ནི་ང་ཚོ་འདི་གཞུག་མ་འདི་མར་ལ་བཏོན་ནི་ར་བ། བཏོན་ནས་ཨ་ནི་འདི་གཞུག་མ་བླུགས་ས་ཞོར་བ་འདི་ལ་ནང་ལོགས་བླུགས་ར། དེ་འདུག་སེ་ནི། འདུག་སེ་བླུགས་ར། འདུག་སེ་བླུགས་བ། བླུགས་དུས་ཨ་ནི་ད་དཔེར་ན་ཆ་བཞག་ན་ངས་དེ་ད། དཔེར་ན་ཆ་བཞག་ན་འདི་ཨ་མའི་ནུ་མ་ཡིན་པ་ཆ་བཞག་ཨ་ནི་ཨ་མའི་འོ་མ་ནུ་མ་རྩེ་དུས་ད་ད་ལྟ་འདི་ནང་ལོགས་ལ་འཛུལ་འདུག་བ། འཛུལ་དུས་ང་ཚོ་ག་འདྲས་བྱེད་དགོས་ལབ་ན། ད་ད་ལྟ་ཁབ་འདི་གི་འདི་གཞུག་མ་འདི་དེ་ལ་ཨ་མའི་ནུ་མ་རྩེ་དུས་འདི་ལ་འདུག་སེ་བྱས་ནས་མར་མནན། འདུག་སེ་འཐེན་དགོས། འདུག་སེ་འཐེན་དགོས། འདུག་སེ་འཐེན་དུས་ཨ་ནི་ཨ་མའི་ནུ་མ་རྩེ་དུས་དེ་མར་ཨ་ནི་དེ་འཛུལ་རྒྱུ་དེ་མར་ཐོན་སོང་བ། ཐབས་ལམ་གཅིག་དེ་ཡོད་ར། ད་དེ་ལས་ཡང་ཨ་མས་ད་ལ་མི་ཁ་ཤས་ལ་ཁབ་མ་རག་ཡ་སོགས་དེ་འདྲས་ཡོད་ན་ཨ་ནི་ག་བྱེད་དགོས་ལབ་ན། ཨ་ནི་ཕྲུ་གུ་པཱ་ལགས་ཡོད་ར། ཕྲུ་གུ་པཱ་ལགས་ཀྱིས་ཨ་མའི་ནུ་མ་རྩེ་དུས་དེ་ཨ་ནི་འཐེན་ཡ་འཇིབ་ཡ་དེ་འདྲས་ཀྱི་ཨ་ནི་ཐབས་ལམ་གཅིག་ཡོད་ར། ཨ་ནི་ད་ཨ་མ་ཁ་ཤས་ལ་དཀའ་ངལ་ག་རེ་ཨ་མའི་ནུ་མ་རྩེ་ལ་རྨ་ཐོན་ཡ་དེ་འདྲས་དཀའ་ངལ་ཡོད་རེད། ད་དེ་དཀའ་ངལ་ག་རེ་བྱས་ནས་ཡོང་གི་ཡོད་རེད་ལབ་ན། ཕྲུ་གུ་དེ་གིས་ཨ་མ་ནུ་མ་རྩེ་དུས་གཅིག་པོ་ཞིག་འཐུང་བསྡད་ཡོད་རེད། འཐུང་བསྡད་དུས་ཨ་ནི་ཕྲུ་གུ་དེ་ལ་འོ་མ་ཏག་ཏག་བབས་ཀྱི་ཡོད་མ་རེད། མ་བབས་དུས་ཨ་ནི་ཨ་མ་ནུ་མ་རྩེ་ལ་རྨ་ཐོན་གྱི་ཡོད་རེད། ཨ་ནི་འདི་གི་ཐབས་ལམ་ག་རེ་ན་ཡིན་གཅིག་མིན་གཅིག་ད་ང་ཚོ་ཕྲུ་གུ་ལ་འོ་མ་སྤྲད་དུས་རེད་བ། ཨ་ནི་འོ་མ་ཕྲུ་གུ་ལ་འོ་མ་སྤྲད་དུས་ང་ཚོ་དཔེར་ན་ཆ་བཞག་ན་འོ་མ་དེ་བ་ཆ་བཞག་ན་འོ་མ་གི་དེ་རྩེ་ནུ་མའི་རྩེ་གི་འགྲམ་ལ་སྨུག་པོ་འདྲ་བོ་སྨུག་པོ་འདྲ་བོ་ཞིག་འདུག་བ། འོ་འདི་སྨུག་པོ་དེ་ལ་ད་ཨིན་ཇིའི་ཐོག་ནས་ཨལ་ཝེ་ལ་ལབ་ཡོད་ད། ཨལ་ཝེ་ལ་གང་ཚང་ད་ཕྲུ་གུ་ཁ་ནང་ལོགས་སླེབས་ཡོད་རེད། ཕྲུ་གུ་ཁ་ནང་སླེབས་དུས་ཨ་ནི་ཕྲུ་གུ་དེ་ལ་འོ་མ་ཏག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 ་བབས་ཀྱི་ཡོད་རེད། ཨ་ནི་ཨེ་འདྲ་བབས་ན་ཨ་ནི་ཕྲུ་གུ་ཨ་མའི་འོ་མ་ལ་རྨ་བཟོ་གི་མ་རེད་ལ། ད་གལ་སྲིད་རྨ་བཟོས་ཡང་ད་རྨ་བཟོ་གི་དེ་འདྲ་བཟོས་པ་རེད་བྱས་ན་ཨ་ནི་ཐབས་ལམ་ག་རེ་ཡོད་རེད་ལབ་ན། ཨ་ནི་ང་ཚོ་ཨ་མ་ད་འོ་མ་སྤྲད་དུས་མ་ལ་ཨ་ནི་འོ་མ་ཐིགས་པ་ཐིགས་ཐིགས་པ་ཐིགས་འདུག་བ། ཨ་ནི་ཐིགས་པ་ཐིགས་ཀྱི་འོ་མ་དེ་ཨ་ནི་ང་ཚོ་འོ་མ་རྩེ་ལ་འདུག་སེ་འདུག་སེ་བྱུགས་ན་ཨ་ནི་ད་དྲག་གི་རེད་བ། ཨ་ནི་གསུམ་པ་དེ་ད་དེང་སང་ང་ཚོ་ཨ་མའི་འོ་མ་རྨ་དེ་འདྲ་ཡོད་ན་ཡང་ཨེན་ཊི་སེབ་ཊིག་བྷོ་རོ་པ་ལ་སི་འདྲ་བོ་དང་པ་ཏན་ཇ་ལི་ཡང་བྷོ་རོ་པ་ལ་སི་དེ་འདྲ་འདུག་བ། དེ་འདྲ་ཡང་གཡས་གཡོན་བྱུགས་ན་ཕན་ཐོགས་ཆེན་པོ་ཡོད་རེད་ལོ། ཨ་ནི་ད་གསུམ་པ་དེ་ཨ་མའི་བྷི་རེ་སི་ཊི་ཨེན་གོར་ཇི་མེན་ཊི་ལབ་འདུག་ཨ་མ་ཁ་ཤས་ཀྱི་འོ་མ་སྐྲངས་ཀྱི་རེད་བ། སྐྲངས་པ་མ་ཟད་ཨ་ནི་ཨ་མ་འོ་མ་དེ་ཁེངས་བསྡད་པ་བྱས། ཁེངས་བྱས་བྱས་ཨ་ནི་ཚ་ཤེད་རྒྱག་གི་རེད། ཨ་ནི་ཚ་བོ་བྱས། འོ་མེད་ར་ཚ་བོ་བྱས། ཨ་ནི་ག་རེ་ང་ཚོ་ལག་པས་འཇུ་བ་དང་ལག་ཨ་མ་འོ་མ་དེ་ལག་པས་འཇུ་དུས་ར་ནང་ལོགས་ལ་རྡོག་རྡོག་ཡོད་པ་འདྲ་བོ་བྱས། ཨ་ནི་རྡོག་རྡོག་དེ་ཡར་འགྲོ་མར་འགྲོ་དེ་འདྲ་བྱེད་ཀྱི། ཨ་འདི་ཡི་ཟུག་དཔེ་མང་པོ་རྒྱག་གི་རེད་བ། འདི་འོ་འདི་འདྲ་འོ་འདི་ལ་ག་ལབ་དགོས་ལབ་ན་བྷི་རེ་སི་ཊི་ཨེན་གོར་ཇི་མེན་ཊི་ཅིག་ལབ་དགོས་ར། ད་འདི་ག་བྱས་ནས་ཡོང་གི་ཡོད་རེད་ལབ་ན། ཨ་མས་ཀྱིས་ཕྲུ་གུ་ལ་འོ་མ་ཏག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 ་སྤྲད་ཡོད་མ་རེད། འོ་མ་ཏག་ཏག་སྤྲད་ད་ཕྲུ་གུ་སྐྱེས་མ་ཐག་སྐྱེས་པ་དང་ཨ་ནི་ང་ཚོ་ག་ལབ་ན་ཨ་མའི་འོ་མ་དེ་བབས་ཡ་དེ་མང་རུ་མང་རུ་མང་རུ་འགྲོ་གི་རེད། མང་རུ་མང་རུ་འགྲོ་དུས་ཨ་མས་ཀྱིས་ཕྲུ་གུ་ལ་འོ་མ་སྤྲད་འོ་མ་མ་སྤྲད་ན་ཨ་ནི་ང་ཚོ་ད་འོ་མ་གི་ད་ནི་པལ་དེ་ཚོ་ལ་ཨི་ཁུང་དེ་འདྲ་ཡོད་རེད། ཨི་ཁུང་དེ་ཚང་མ་འགག་འགྲོ་གི་རེད། ཨ་ནི་འགག་དུས་འོ་མ་མ་སྤྲད་བྱས་ཕྲུ་གུ་ལ་འོ་མ་མ་སྤྲད་བྱས་ཨ་ནི་ཁེངས་འགྲོ་རེད། ཨ་ནི་ཁེངས་ན་ཨ་ནི་དཀའ་ངལ་དེ་འདྲ་འཕྲད་ཀྱི་རེད། ད་དཀའ་ངལ་དེ་འདྲས་འཕྲད་དུས་མ་ལ་ང་ཚོ་ག་བྱེད་དགོས་ལབ་ན། ཕྲུ་གུ་ལ་ཡིན་གཅིག་མིན་གཅིག་འོ་མ་ཡང་སེ་ཡང་སེ་སྤྲད་དེ་དཔེ་གལ་ཆེན་པོ་རེད། ཨ་ནི་གསུམ་པ་དེ་ག་རེ་ལབ་ན་ཨ་ནི་ང་ཚོ་རས་འདྲ་བོ་དེ་འདྲ་ཡོད་ར། ཨ་ནི་ཆུ་དྲོད་འཇམ་དེ་འདྲ་བླུགས་ན་ཨ་ནི་འོ་མ་དེ་ལ་ཨ་ནི་བྱུག་བྱུག་བྱས་ན་ཨ་ནི་ཡག་པོ་རེད་བ། ཨ་ནི་བཞི་པ་དེ་ག་རེ་ལབ་ན་ཨ་ནི་ཡང་དེ་འདྲ་ཡོད་རེད། ག་རེ་འོ་མ་དེ་ང་ཚོ་མར་ལག་པས་ཡག་པོ་ལག་པ་གཙང་མ་བྱས་ནས་འཁྲུད་ནས་ཨ་ནི་འོ་མ་དེ་བཙིར་ཡག་གི་དེ་འདྲའི་ཐབས་ལམ་དེ་འདྲ་ཡོད་རེད་བ། ཨ་ནི་ད་གལ་སྲིད་ཡང་ཨ་མ་ཁ་ཤས་ལ་བྷི་རེ་སི་ཊི་ཨེབ་སེ་སི་ལབ་ཀྱི་འདུག་ཨ་ནི་འོ་མ་ལ་ཨ་ནི་གཉན་ཁ་བཏང་ནས་གཉན་ཁ་བཏང་ན་ཨ་ནི་ག་ཅིག་ལབ་ན་ང་ཚོ་ཨ་ནི་ད་མཐོང་གི་རེད། ང་ཚོ་འདུག་སེ་ལྟ་བསྡད་དུས་མཐོང་གི་རེད། སེར་པོ་འདྲ་བོ་བྱས། ཨ་འདི་ལ་ང་ཚོ་བྷི་རེ་སི་ཊི་ཨེབ་སེ་སི་རྣག་བསགས་ཨ་འདྲ་བྱེད་ཀྱི་འདུག་འོ་འདི་དུས་ཨ་ནི་ཨ་མ་འདི་ལ་དཀའ་ངལ་ག་རེ་འཕྲད་ཀྱི་ལབ་ན། ཚ་བ་ཤུགས་ཆེན་པོ་འབར་གྱི་རེད། ཚ་བ་ཤུགས་ཆེན་པོ་འབར་བ་མ་ཟད་ཨ་ནི་ང་ཚོ་ ཟུག་དཔེ་མང་པོ་རྒྱག་གི་རེད་ཤག་ཟུག་བརྒྱབ་ནས་ཨ་ནི་ང་ཚོ་ཆང་ཁུ་བོ་དེ་ཚོ་ཚང་མ་ལ་ཨ་ནི་ཟུག་བརྒྱབ། ཨ་ནི་དཔེ་ཟུག་ཨར་བསྟན་གྱི་མ་རེད་དེ་འདྲས། ཨ་ནི་དེ་དུས་མ་ལ་ང་ཚོ་ག་ཅིག་ཡིན་གཅིག་མིན་གཅིག་ཨེམ་ཆི་ལ་བསྟེན་གཏུགས་བྱས་དཔེ་གལ་ཆེན་པོ་རེད་བ། ཨ་ནི་ཨེམ་ཆི་ལ་བསྟེན་ན་ཨ་ནི་ང་ཚོ་ཟུག་བཅག་སྨན་འགྲོ་དང་གཉན་འཇོམས་དང་དེ་འདྲས་བཏང་གི་རེད་བ། གལ་སྲིད་བཏང་གི་རེད་བ། ཨ་ནི་བཏང་དུས་ཨ་མ་གཅིག་གིས་ད་འོ་དེ་གཉན་ཁ་བཏང་ཚར་དེ་ད་ལྟ་བྷི་རེ་སི་གཅིག་ལ་ཡོད་ར། ཨོ་མ་གཅིག་ལ་ཡོད་ར། ཨོ་མ་གཅིག་ལ་ཡོད་དུས་ཨོ་མ་གཞན་པ་དེ་ཡིན་གཅིག་མིན་གཅིག་ཕྲུ་གུ་ལ་སྤྲད་དེ་དཔེ་གལ་ཆེན་པོ་རེད། ཨ་ནི་ད་དོན་ཚན་གསུམ་པ་དེ་རེད་བ། ཨ་མ་ཁ་ཤས་ལ་འོ་མ་ཉུང་ཉུང་བབས་པའི་དཀའ་ངལ་འདུག་བ། ཨ་ནི་འོ་མ་ཉུང་ཉུང་བབས་ཀྱི་རེད། ད་ཉི་མ་གཅིག་གཉིས་ལ་ད་ཉི་མ་གཅིག་གཉིས་གསུམ་ལ་འོ་མ་ཉུང་ཉུང་བབས་ཀྱི་རེད། ལམ་སང་ཕྲུ་གུ་སྐྱེས་མ་ཐག་ལ་འོ་མ་དཀར་པོ་དེ་འདུག་བབས་ཀྱི་མ་རེད་བ། ང་ཚོ་དང་ད་ཀོ་ལེ་སི་ཊོ་རམ་ལབ་ཡ་ད་སེར་པོ་འདྲ་བོ་ཆུ་སེར་འདྲ་བོ་ཞིག་བབས་ཀྱི་རེད། ད་ཡོད་དུས་ཡིན་གཅིག་མིན་གཅིག་ཕྲུ་གུ་ལ་འོ་མ་དེ་སྤྲད་དཔེ་གལ་ཆེན་པོ་རེད་བ། གལ་སྲིད་ད་འོ་མ་སྤྲད་དུས་ཉི་མ་གཉིས་གསུམ་ཅིག་རྗེས་ལ་ནི་ཨ་མས་ཀྱིས་ད་ཕྲུ་གུ་དེ་ལ་ག་རེ་སྤྲད་འོ་ལ། ཕྲུ་གུ་དེ་ལ་ག་རེ་དོ་སྣང་བྱེད་འོ་ལབ་ན། ཕྲུ་གུ་གི་ཆབ་གདན་དེ་ཆབ་གདན་ག་ཚོད་རློན་པ་ཆགས་ཡི་འདུག་ཕྲུ་གུ་གསང་སྤྱོད་ཆབ་གསང་ག་ཚོད་བཏང་གི་འདུག་ཨ་ནི་ཕྲུ་གུ་དེ་བྱུང་ན་ཕྲུ་གུ་དེ་ལྗིད་ཚོད་ལྟ་ཡ་དེ་ཡང་སེ་ཡང་སེ་ལྟ་ཡ་དཔེ་གལ་ཆེན་པོ་རེད་བ། ཨ་ནི་འོ་འདི་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། གལ་སྲིད་ཕྲུ་གུ་དེ་འོ་མ་ཉུང་ཉུང་འོ་མ་གཅིན་པ་ཉུང་ཉུང་བབས་ཡ་དང་ཆབ་གསང་ཉུང་ཉུང་བཏང་ཡ་བབས་ཡ་དེ་འདྲས་ཡོད་ན། ཨ་ནི་ཡིན་གཅིག་མིན་གཅིག་ཨ་མ་དེ་ག་བྱེད་འོ་ལབ་ན། ཨ་མ་དེ་ཆུ་འཐུང་ཡ་མང་ཙམ་འཐུང་དགོས་རེད་བ། ཨ་ནི་ཤིང་ཏོག་ཁུ་བ་རིགས་དང་ཨ་ནི་ལི་ཀུའིཌ་ཊའིཔ་དེ་འདྲ་ད་སླ་བོ་རིགས་སླ་བོ་རིགས་དེ་ཚོ་གང་མང་མང་བཏུང་ཡ་དེ་དཔེ་གལ་ཆེན་པོ་རེད་བ། ཨ་ནི་ཨ་མ་དེ་ངལ་གསོ་རྒྱག་ཡ་ངལ་གསོ་ཡག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། དེ་དུས་མ་ལ་ཨ་ནི་ག་ལོ་ད་ཕྲུ་གུ་པཱ་ལགས་དང་ཨ་ནི་ནང་མི་དེ་ཚོ་གིས་ཨ་མ་དེ་ལ་རོགས་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བ། འདི་ད་འདི་སྐབས་ལ་ཨ་ནི་ཨ་མ་དེ་ག་ཅིག་ལབ་ན། ཕྲུ་གུ་ཁོ་རང་ལ་ཕྲུ་གུ་འོ་མ་སྤྲད་ཡ་ཁོ་རང་ལ་དོ་སྣང་བྱས། ཨ་ནི་ཨ་མ་ཁོ་རང་གཟུགས་པོ་གསོ་ཡ་དེ་དཔེ་གལ་ཆེ། གཟུགས་པོ་གསོ་ཡ་ལ་དོ་སྣང་བྱས་དེ་ཕན་ཐོགས་གལ་ཆེན་པོ་རེད་བ། ད་གནད་དོན་ཁ་ཤས་ལ་ཨ་མ་ཁ་ཤས་ད་ལས་ཀ་འགྲོ་དགོས་ཡ་དང་ཡང་ལས་ཀ་གལ་ཆེན་པོ་ཕྲུ་གུ་ལ་འོ་མ་དུས་ཐོག་ལ་སྟེར་མ་ཐུབ་ཡ་དཀའ་ངལ་དེ་འདྲ་ཡོང་སྲིད་ཀྱི་རེད། ད་དེ་དུས་ག་བྱེད་འོ་ལབ་ན། ཨ་མས་ཀྱིས་འོ་མ་དེ་བཙིར་དགོས་ར། ཧ་ཡང་སྣོད་ཆས་རེ་གཙང་མ་དེ་འདྲའི་ནང་ལ་ཨ་མ་ཁོ་རང་ལག་པ་ཡག་པོ་ཞིག་བཀྲུས། ཨ་ནི་ཨ་མ་འོ་མ་དེ་བཙིར་བ། ཧ་ཡང་དང་ད་སྣོད་ཆས་ཡག་པོ་ནང་ལོགས་ལ་བཙིར་ནས། ཨ་ནི་ད་ལྟ་འོ་མ་དེ་ཨ་ནི་ང་ཚོ་འཁྱག་སྒམ་ནང་ལ་བཞག་ཡ་དེ་འདྲ་ཡོད་རེད། ཨ་ནི་འཁྱག་སྒམ་ནང་བཞག་ཆུ་ཚོད་24འཁྱག་སྒམ་ནང་ལ་བཞག་ནས་འགྲོ་དགོས་རེད་བ། ཨ་ནི་རྗེས་ལ་ཚུར་སླེབས་དུས་ཨ་ནི་ཕྲུ་གུ་ལ་འོ་མ་སྤྲད་དུས་རེད་བ། ཨ་ནི་ཡིན་གཅིག་མིན་གཅིག་འོ་མ་ལམ་སང་འདུག་སེ་མ་རེད། འཁྱག་སྒམ་ནང་བཏོན་པ་དང་གྲང་མོ་གྲང་རྐྱང་རེད་བ། ཨ་ནི་ཡིན་གཅིག་མིན་གཅིག་ཕྲུ་གུ་དེ་ལ་ག་བྱེད་འོ་ལབ་ན། ཨ་ནི་འོ་མ་དེ་ར་ད་སྣོད་ཆས་ནང་ལ་ཆུ་ཚ་བོ་བླུགས་ནས། ཨ་ནི་འོ་མ་དེ་བླུགས་ནས། ཨ་ནི་འོ་མ་དེ་ད་དྲོད་འཇམ་བཟོ། ཚ་གྲང་སྙོམས་པོ་ཏག་ཏག་བཟོ། ཚ་གྲང་སྙོམས་པོ་བཟོས་ནས་ཨ་ནི་ཕྲུ་གུ་ལ་སྤྲད་འོ། ད་ཡིན་ནའི་ཕྲུ་གུ་ལ་སྤྲད་དུས་ད་ང་ཚོ་ད་ལྟ་འཇིབ་ནུ་དང་བོ་ཊལ་དེ་ཚོ་བེད་སྤྱོད་བྱེད་ཀྱི་འདུག་ཨ། ད་འདི་བྱེད་ཀྱི་ཡོད་མ་རེད། ད་གལ་སྲིད་འདི་བྱས་པ་འདྲ་བྱས་ན་རེད་བ། ཨ་ནི་རྗེས་ལ་ཕྲུ་གུ་འོ་མ་ད་འོ་མ་ནུ་རེད་བ། འོ་མ་ནུ་དུས་ཨ་ནི་ང་ཚོ་ཨ་མའི་གི་ནུ་མ་རྩེ་ལ་སོ་ཡ་ཡ་ད་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་རེད། ཨ་ནི་འདི་དུས་ང་ཚོ་ག་བྱེད་འོ་ལབ་ན། འོ་མ་འདི་ཡིན་གཅིག་མིན་གཅིག་ཐུར་མ་ནང་ལོགས་སྤྲད་དེ་དཔེ་གལ་ཆེན་པོ་ཕྲུ་གུ་ལ་རེད་བ། འོ་མ་ད་ད་ཡང་འོ་འདི་ཡིན་འོ་མ་ད་ལྟ་ཆུ་ཚོད་24འདི་ནང་ལོགས་ལ་ཡིན་གཅིག་མིན་གཅིག་བེད་སྤྱོད་བྱེད་འོ། ཆུ་ཚོད་24རྗེས་ལ་འོ་མ་བེད་སྤྱོད་བྱེད་ཡ་ཡོད་མ་རེད་ར། ཨ་ནི་ད་མཐའ་སྡོམ་འདི་ལ་ག་རེ་ཡིན་ལབ་ན། ཨ་མ་ཕྲུ་གུ་སྐྱེས་མ་ཐག་ལ་ཨ་མའི་འོ་མ་ལ་དཀའ་ངལ། ད་ལྟ་ངེད་ཀྱི་དཀའ་ངལ་གསུམ་ལ་སོགས་འདི་གསུམ་འདི་འཕྲད་ཀྱི་རེད་བ། ཨ་ནི་འཕྲད་དུས་མ་ལ་ཨ་མ་ཁྱེད་རང་ཚོ་ད་ཨ་མ་སུ་ཡིན་ན་སེམས་ཁྲལ་བྱེད་ཡ་ཡོད་མ་རེད། ཐབས་ལམ་ཡོད་རེད་བ། ཨ་ནི་ཐབས་ལམ་འདི་ལ་ཐབས་ལམ་ཡོད་རེད། ཨ་ནི་ཐབས་ལམ་འདི་ཚོ་ལ་གདོང་ལེན་བྱས་ནས་ཨ་ནི་ཡག་པོ་རེད། ཨ་ནི་ཕྲུ་གུ་ལ་ཡིན་གཅིག་མིན་གཅིག་འོ་མ་འདི་མུ་མཐུད་བསྡད་དེ་ཕན་ཐོགས་གལ་ཆེན་པོ་རེད་བ། ཨ་ནི་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ཀུན་བཟང་སྒྲོལ་མ་ཡིན། ང་རང་ཀོ་ལི་གྷལ་དོན་ལྡན་གླིང་སྨན་ཁང་ནང་སྨན་ཞབས་ཀྱི་ལས་ཀ་བྱེད་ཀྱི་ཡོད། ད་ང་རང་གི་ཉམས་མྱོང་གི་འདི་སྐོར་ལ་བཤད་ན་རེད་བ། ད་འོ་མ་དེ་ཕྲུ་གུ་ལ་འོ་མ་སྤྲད་གལ་ཆེན་པོ་ག་འདྲས་ཟིན་མེད་རེད་བ། ཨ་ནི་ཕྲུ་གུ་དམིགས་བསལ་གྱི་ད་དམིགས་བསལ་གྱི་ཨ་མ་གསར་པ་ཚང་མ་ལ་ཞུ་ཡ་ཡིན། ང་རང་གི་མཐོང་ནས་ངས་ལབ་ཀྱི་ཡོད་རེད་བ། ད་ད་ལྟ་གལ་སྲིད་ཨ་མ་གསར་པ་དེ་ཚོ་ཕྲུ་གུ་སྐྱེས་པ་དང་ཨ་ནི་འོ་མ་ཉི་མ་གཉིས་གསུམ། ཉི་མ་གཉིས་གསུམ་རྗེས་ལ་འོ་མ་མ་བབས་པ་ན་འོ་མ་མ་སྤྲད་བྱས་ནས་འོ་མ་བབས་ཀྱི་མི་འདུག་ལབ་ནས་དེ་འདྲ་བྱས་ནས་ཨ་ནི་ཕྲུ་གུ་དེ་ལ་བོ་ཊལ་སྒང་ལ་འོ་མ་སྤྲད་ཡ་འགོ་བཙུགས་བཞག་གི་འདུག་ཨ། འདི་ཡིན་ན་ནོར་གྱི་ཡོད་རེད་ར། ཉི་མ་གཉིས་གསུམ་ང་ཚོ་འོ་མ་མ་བབས་ན་བས་འོ་མ་བབས་ཀྱི་མ་རེད། ཉི་མ་གསུམ་པ་བཞི་པ་རྗེས་ལ་ཨ་ནི་འོ་མ་བབས་ཡ་འགོ་བཙུགས་དགོས་རེད་ར། ད་འོ་མ་བབས་ཡ་འགོ་བཙུགས་དུས་མ་ལ་འོ་མ་འདི་མང་ཉུང་ག་འདྲས་བབས་དགོས་རེད། སྤྲད་ག་ག་གི་སོ་སོ་གི་ཕྲུ་གུ་ལ་སྤྲད་ཐུབ་པ་ཡིན་ན་ར། འདི་ག་གི་འོ་མ་ཡག་པོ་མང་པོ་བབས་ཀྱི་རེད། ད་སྤྲད་ལ་སྤྲད་སྟངས་ག་འདྲས་དགོས་རེད། དང་པོ་ཕྲུ་གུ་ལ་སོ་སོ་གཟུགས་པོ་ལ་ཡག་པོ་བྱས་ནས་ཉལ་འདི་བཅུག་ཨ་ནི་པོ་སི་ཤན་འདུག་བཅུག་ནས་ཁ་ཐུག་འདུག་བཅུག་ར། ཨ་ནི་ཁ་ཐུག་འདུག་བཅུག་པ་ད་ཨ་ནི་ཕྲུ་གུ་འདི་གི་འོ་མ་ཨ་ནི་ཁ་ལ་འདི་སྤྲད། འདུག་ཁ་ལ་སྤྲད་ས། ཨ་ནི་འོ་མ་རྩེབ་ཏོ་འདི་ཁ་ནང་ལོགས་ལ་ཡག་པོ་བྱས་ནས་སླེབས་དགོས་ར། འོ་མ་འདི་ཡག་པོ་བྱས་ནས་འཇུ་ཐུབ་ཀྱི་འདུག་མི་འདུག་འདུག་ལྟ། ཨ་ནི་འོ་མ་ག་ཚོད་ཀྱི་ཡག་པོ་ཁ་ནང་ལོགས་སླེབས་པ་ན་ཨ་ནི་ཕྲུ་གུ་གིས་མར་འོ་མ་འཐེན་གྱི་རེད་བ། འོ་མ་འཐེན་དུས་མ་ལ་ཨ་ནི་ག་ག་ཤུགས་ཆེན་པོ་འཐེན་པ་ན་ཨ་ནི་སོ་སོ་གི་སྤུ་གུ་དང་སོ་སོའི་བར་གདོང་པ་གཅིག་གཅིག་ལ་ལྟ་ནི་ཨའི་ཀོན་ཊེག་ལ་དེ་འདྲ་བྱས་ནས་ཨ་ནི་འདི་གི་བོན་ཅིག་སླེབས་ར། འདི་གི་ཨ་ནི་གཅིག་འོ་མ་མང་མང་ང་བབས་ཡ་ད་ཨ་ནི་སྤུ་གུ་ལ་སྐད་ཆ་བཤད་ཡ་དེ་ཚོ་གི་འོ་མ་མང་ང་བབས་ཀྱི་རེད། ཨ་ནི་ཉི་མ་ལ་ཆུ་ཇ་ག་རེ་ཡིན་ན་མང་པོ་བཏུང་དགོས་ར། དེ་གི་ཡང་འོ་མ་ཡང་མང་ང་བབས་ཀྱི་རེད། ད་གཅིག་པོ་ཟི་ཤན་ན་ལབ་པ་ན་ར། པོ་ཟི་ཤན་ད་ག་འདྲ་དེ་སོ་སོ་གི་ག་འདྲ་བདེ་བོ་ཡོད་ན་སྤྲད་འགྲིག་གི་རེད། གཅིག་ད་འདི་འདྲ་བྱས་ནས་སྤྲད་སོང་། ཨ་ནི་ཡང་ན་སྔས་མགོ་འདི་བར་ལ་སྔས་མགོ་བཞག་ནས་འོ་མ་སྤྲད་ཡ་བྱས། ཨ་ནི་སོ་སོ་རྒྱབ་ལ་སྔས་མགོ་བཞག་ནས་རྐུབ་བཀྱག་སྒང་ལ་བསྡད་ནས་འོ་མ་སྤྲད་ཡ་བྱས། ཡང་ན་མར་རི་རྒྱབ་ནས་ཉལ་ནས་འོ་མ་སྤྲད་ན་ག་འདྲ་བདེ་བོ་ཡོད་ན་འོ་མ་ད་པོ་ཟི་ཤན་གང་བྱུང་མང་བྱུང་ལ་བརྗེ་པོ་ལོག་ནས་ཡང་འོ་མ་དེ་སྒང་ལ་འོ་མ་མང་ང་བབས་ཡ་གི་ཁྱད་པར་ཅིག་ཡོད་ར། ད་འོ་མ་སྤྲད་ཚར་བའི་རྗེས་ལ་ཨ་ནི་འོ་མ་སྤྲད་ཚར་བའི་རྗེས་ལ་སྤུ་གུ་ལ་བབ་བྱེད་ཡ། བབ་ལབ་དུས་མ་ལ་ད་འོ་མ་སྤྲད་ཚར་བའི་རྗེས་ལ་འོ་མ་བཏུང་གི་འདུག་ད་ལྟ་ཁོ་རང་འོ་མ་བཏུང་བསྡད་ཤག་ར། ཨ་ནི་བབ་བྱེད་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ར། ད་ང་རང་གི་ཉམས་མྱོང་ལ་ལབ་པ་ན་ད་ད་ལྟ་ང་རང་ཁོ་རང་སྤུ་གུ་བཞི་པ་རེད་ར། སྤུ་གུ་བཞི་པ་ཟླ་བ་6་འགྲོ་བཞིན་པ་རེད། ད་སང་ཉིན་ཟླ་བ་6་པ་རེད་ར། ཨ་ནི་སྤུ་གུ་ལ་སོ་སོ་ཁེ་ཕན་ག་རེ་ཡོད་རེད་ལབ་ན་འོ་མ་སྤྲད་དུས་སྒང་ལ་ད་གལ་སྲིད་སྤུ་གུ་ལ་སོ་སོ་གིས་འོ་མ་སྤྲད་པ་ན་འོ་མ་འདི་དུས་ཚོད་འགོར་གོ་འོ་མ་རེད། སོ་སོ་གཟུགས་པོ་ནང་ལོགས་ལ་རེ་ཌི་ཡིན་དུས་མ་ལ་ལམ་སང་སྤྲད་ཆོག་ཆོག་སྤུ་གུ་ལ་དྲོད་འཇམ་སྙོམས་པོ་དྲོད་སྙོམས་པོ་དེ་འདྲ་བྱས་ནས་ཨ་ནི་སྤུ་གུ་སོ་སོ་གི་སྤུ་གུ་དང་སོ་སོ་བར་ལ་ཨ་ནི་བོན་ཤུགས་ཆེ་ལས་བྱེད། དེ་ཚོ་གི་ཨ་ནི་གཟུགས་པོ་ལ་སྦྱར་བསྡད་དུས་མ་ལ་སྤུ་གུ་ལ་དཔེ་ཅིག་སེབ་ཀྱི་ཕིལ་མང་ལས་དང་ཨ་ནི་ཁོ་རང་འདི་ག་གི་ད་ཚོར་བ་ཅིག་སླེབས་ཀྱི་རེད་བ། འོ་འདི་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་ར། བར་པིང་ལ་ཇུ་ཏ་ལ་སྣ་བ་གཉིས་ཡོད་ར། བར་པིང་བར་པིང་ག་འདྲ་ཞིག་ཡོད་ལབ་ན་གཅིག་ཁ་ཐུག་འདི་ཡར་ཤོལ་ཌར་སྒང་ལ་བཞག་ར། ཨ་ནི་ཤོལ་ཌར་སྒང་བཞག་ནས་བར་པིང་བྱེད་དགོས། འདི་བྱས་ནས་ར། ཨ་ནི་གཅིག་རྒྱབ་ལ་འདི་འདྲའི་ཕུར་ཏོ་བཏང་། ད་འདི་གི་ཁེ་ཕན་ག་རེ་ཡོད་རེད་ར། བབ་བྱེད་ཡ་ལ་ཁེ་ཕན་ག་རེ་ཡོད་རེད་ལབ་ན་སྤུ་གུ་གི་འོ་མ་ནུ་དུས་སྒང་ལ་འོ་མ་ནུ་དུས་ཁོག་པ་ནང་ལོགས་ལ་རླུང་བུ་འགྲོ་གོ་རླུང་བུ། རླུང་བུ་འགྲོ་དུས་མ་ལ་ཁོག་པ་དེ་དེ་ཁེངས་བསྡད་ཀྱི་འགྲོ་བྱེད་བདེ་བོ་ཚོར་གོ་མ་ར། ད་འདི་གི་བབ་བྱེད་དུས་མ་ལ་ཨེ་འདྲ་ཞིག་མ་རྒྱབ་ལ་ཨེ་འདྲ་འཇམ་པོ་བྱེད་ནས་འདི་ཞུ་ཡ་ད་ཨ་ནི་འདི་ཞུ་ཡ་རྒྱབ་ལ་ཨེ་འདྲ་ཞུ་ཡ་ད་ཨ་ནི་བྱེད་ནས་ཨ་ནི་ཁ་ནས་ད་གག་ལ་རླུང་བུ་དེ་ཐོན་གྱི་འདུག་ཨ་ནི་སྤུ་གུ་ལ་ཡང་བདེ་བོ་ཚོར་ནས་ཡང་མགོ་ནས་འོ་མ་སྤྲད་པ་ན་ཨ་ནི་ཡང་འོ་མ་ནུར། ཨ་ནི་བར་པིང་གཅིག་ག་འདྲ་ཡོད་རེད་ལབ་ན། མ་ཨེ་འདྲ་སོ་སོ་མ་པང་པ་ལ་ཨེ་འདྲ་སེ་འཇུས་ར། སྤུ་གུ། ད་ད་ལྟ་ཁོ་རང་ཆེན་པོ་རེད་དོ། ཨེ་འདྲ་པང་པ་ལ་འཇུ། ཨ་ནི་མཇིང་པ་འདུག་འདི་ག་ལ་བཞག་པང་པ་ལ་འཇུ། ཨ་ནི་དེ་མཇིང་པ་དེ་སུ་འཇུ་རྗེས། ཨ་ནི་དེ་ལ་ཡང་བར་པིང་བྱེད་ན་འགྲིག་གོ་རེད། འདི་བྱས་ནས་བར་པིང་། ད་འདི་བར་པིང་བྱེད་དུས་མ་ཡང་ཨ་ནི་ཁོ་རང་འདི་པོ་ཟི་ཤན་གཅིག་གི་ཡང་ཁྱད་པར་ཁེ་ཕན་གཅིག་ཡོད་ར། དེ་འདྲ་བྱས་ནས་བར་པིང་། ཨ་ནི་རྒྱབ་ལ་ལས་ཕུར་པ་བཏང་ཡ་དང་། འདི་བྱས་ནས་བར་པིང་། ད་བར་པིང་བྱེད་ཡ་དེ་གལ་ཆེན་པོ་རེད་ར། ག་ཅི་ལབ་ན་སྤུ་གུ་གི་ཌའི་ཇེ་ཤན་ལ་ཕན་ཐོགས་ཡོད་རེད། ཨ་ནི་ཁོག་པ་ནང་ལོགས་ལ་རླུང་བུ་དེ་མར་བཏོན་བཞག་དུས་མ་ལ་ཨ་ནི་སྤུ་གུ་གྲོད་ཁོག་སྦོ་ཡ་སྦོ་གི་མ་རེད་ར། ཨ་ནི་སྐྱུག་ཡ་དང་དེ་ཚོ་ཉུང་ང་ཡོད་ར། ད་གལ་སྲིད་འོ་མ་བབ་མ་བྱས་པ་ན་ཨ་ནི་སྤུ་གུ་འོ་མ་སྐྱུག་ཡ་འགྲོ་ད་ར། ཁ་ཐུག་འོ་མ་སྤྲད་ཚར་བ་དང་མར་གཉིད་བྱས་དེ་འདྲ་བྱས་པ་ན་ཨ་ནི་སྤུ་གུ་འོ་མ་སྐྱུག་ཡ་དང་དེ་ཚོ་དཀའ་ངལ་འཕྲད་ཀྱི་རེད། སྤྱིར་བཏང་གི་བར་པིང་བྱེད་དུས་ག་ལ་འོ་མ་གལ་སྲིད་ཁ་ནས་ཏིས་འོ་མ་སྐྱུག་ཡ་འགྲོ་ད་སྣ་བུག་ནས་སྐྱུག་པ་ན་དེ་ཚོ་ནོར་མལ་གལ་ཡོད་མ་རེད། གཞན་ཡོད་མ་རེད་ར། ཨ་ནི་ད་ཕལ་ཆེར་ད་ངེད་ཀྱི་ད་བརྙན་ཐུང་དེ་ད་རང་ལ་ཡིན། ཐུགས་རྗེ་ཆེ་གནང་།